གྲགས་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡིན། ད་དེ་རིང་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་ལོག་བྱས་ནས་དེ་ནས་ཡར་ནང་སླེབས་ད་སོང་སོང་། དེ་བྱེད་དུས་དོ་དགོང་ངས་འདི་ནས་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་སྤྱི་དང་ལྷག་པར་དུ་ཨ་རིའི་ནང་ལ་བསྡད་མཁན་གྱི་ད་བོད་པ་དེ་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་ཆེད་དུ་བརྙན་འདི་བཟོ་གི་ཡོད། ད་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། ང་ཚོ་ཚང་མས་ཧ་གོ་གི་ཡོད་ནང་བཞིན་ད་ལྟ་ཨ་རི་གི་སྲིད་འཛིན་གྱི་མཐའ་མའི་འོས་བསྡུ་གི་གྲུབ་འབྲས་དེ་ད་རྩོད་རྙོག་ཅིག་ནང་ལོགས་ལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དེ་རིང་ཨ་རི་གི་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་ཚོའི་ངོས་ནས་ད་དེ་རིང་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་བྱས་ནས། ཚེས་པ་6གི་ཉིན་མོ་དེ་ལ་ད་གྲོས་ཚོགས་ནང་ལོགས་ལ་ད་ལྟ་ཨ་རིའི་འོས་བསྡུ་ཚོགས་ཆུང་གི་འོས་བསྡུ་གི་གྲུབ་འབྲས་དེ་ལ་ངོས་ལེན་བྱེད་དང་མི་བྱེད་ཀྱི་གནད་དོན་གྱི་ཐོག་ལ་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད། ད་ལྟ་ཆུ་ཚོད་ཁ་ཤས་སྔོན། དེ་ཉིན་ངས་བརྙན་གཅིག་ནང་ལོགས་ལ་ཞུ་བ་ནང་བཞིན་ད་ལྟ་འོས་བསྡུ་རིམ་པ་མཐའ་མ་གི་ད་འོས་བསྡུ་གྲུབ་འབྲས་དེ་མར་གསལ་བོ་ཆགས་ཡ་ལ་རིམ་པ་ཁ་ཤས་ཅིག་ད་དུང་འགྲོ་ཡ་ཡོད་རེད་ཟེར། ད་སྤྱི་འཐུས་ཁྲིམས་ཁང་གི་ངོས་ནས། ཨ་ནི་གྲོས་ཚོགས་ཀྱི་ངོས་ནས། ཨ་ནི་ཨ་རིའི་སྲིད་འཛིན་གྱི་སྐུ་དབང་གི་ཐོག་ནས་རིམ་པ་གསུམ་གྱི་ད་དུང་ང་ཚོ་ལྟ་བསྡད་ཡ་ཡོད་རེད་ཞུ་བ་ནང་བཞིན། ད་དེ་རིང་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཚེས་པ་6གི་ཉིན་མོ་དེ་ལ་ད་ངོས་ལེན་བྱེད་དང་མི་བྱེད་ཀྱི་རྣམ་འགྱུར་ཅིག་བསྟན་དགོས་ཀྱི་ཡོད་རེད། རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས། དེ་བྱེད་དུས་ད་དེའི་ཐོག་ལ་དེ་རིང་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་ཚོའི་ངོས་ནས་ད་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་གསལ་བསྒྲགས་ཅིག་སྤེལ་ཡོད་རེད། གསལ་བསྒྲགས་དེའི་ནང་ལོགས་ལ་ཨ་ནི་ཚེས་པ་6གི་ཉིན་མོ་ལ་གང་ལྟར་ད་ལྟ་ཨ་རིའི་འོས་བསྡུ་ཚོགས་ཆུང་གིས་ཇོ་བྷའི་ཌེན་ལ་སྲིད་འཛིན་ཐོབ་ཡོད་རེད་ལབ་དེ་ངོས་ལེན་བྱེད་ཀྱི་མིན་ཟེར་ལབ་བྱས་ནས་ད་དེ་རིང་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཟིན་པ་རེད། དེ་བྱེད་དུས་ད་དེའི་གནས་སྟངས་ལ་བལྟས་པ་ཡིན་ན་ཚེས་པ་6གི་ཉིན་མོ་ལ་ཨ་རིའི་གྲོས་ཚོགས་ཀྱི་ནང་ལོགས་ལ་ཇོ་བྷའི་ཌེན་དང་ཨ་ནི་ཊམ་གྱི་གནད་དོན་གྱི་ཐོག་ལ་ད་གྲོས་ཚོགས་ཀྱི་འོས་བསྡུ་ཅིག་བྱས་ནས་ཐག་གཅོད་བྱེད་ཡ་དེ་རིམ་པ་ཅིག་འགྲོ་ཡ་ཡིན་པ་དེ་གསལ་པོ་ཞིག་ཆགས་ཡོད་རེད། དེ་ཡིན་པ་གཞིར་བཟུང་གིས་ཉི་མ་ཁ་ཤས་ཀྱི་སྔོན་ལ་ཊམ་རང་གིས་ཨ་ནི་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ཨ་རི་བ་གང་མང་མང་ཚེས་པ་6གི་ཉིན་མོ་ལ་ཌི་སི་ལ་འཛོམས་རོགས་གྱིས་ལབ་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་རེད། དེ་སྤེལ་བ་ནང་བཞིན་ད་འདས་པའི་གི་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཨ་རིའི་མངའ་སྡེ་ཁག་ཚང་མ་ནས་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཕོན་ཆེན་པོ་ད་ཌི་སི་ལ་ཅིག་མཁའ་ཐོག་དང་གནམ་ཐོག་ག་རེ་ལབ་དགོས་རེད། གནམ་གྲུ་གི་ནང་ནས་ཨ་ནི་སོ་སོ་གི་རླངས་འཁོར་གི་ནང་ནས་ད་འགྲུལ་བཞུད་བྱེད་ཀྱི་ནས་ཌི་སི་ལ་འཛོམས་ཡོང་གི་ཡོད་རེད། དེ་བྱེད་དུས་ད་དེའི་བརྒྱུད་རིམ་ནང་ལོགས་ལ་བོད་པ་ཡང་གང་ལ་གང་འཚམ་ཅིག་ནས་ཕེབས་ཡག་གི་རེ་བ་ཡིད་ཆེས་བྱེད་ཀྱི་ཡོད། ད་སོ་སོ་འདྲ་བོ་བྱས་ན་ད་ལྟ་ཨ་རི་གི་ད་ལྟ་སི་ཊེ་ཊི་ཨའི་ཌི་དེ་བརྗེ་པོ་རྒྱག་ཡ་དེ་ཁ་སང་སྔོན་མ་བྱས་ནས་ང་ཚོ་གི་དུས་བཅད་ཅིག་བཟོས་ཡོད་རེད། དེ་ག་རེ་ལབ་དགོས། ད་ཨེ་པོའིན་མེན་ཊི་ལབ་དགོས། དེ་ཁོང་ཚོ་གི་ཏག་ཏག་ད་ང་ཚེས་པ་6ཉིན་མོ་དེ་རེད་སྤྲད་བཞག་ནས་དེ་བྱེད་དུས་སོ་སོ་འདྲ་བོ་བྱས་ན་འགྲོ་ཐུབ་ཀྱི་མི་འདུག་དེ་འགྲོ་ཐུབ་ཀྱི་མེད་པ་སོང་ཙང་ད་དོ་དགོང་ང་རང་གིས་ཨ་ནི་ཚེས་པ་6ལ་ད་ཌི་སི་ལ་འགྲོ་ཐུབ་ཀྱི་མེད་པ་ཡིན་ན་ལས་ཊམ་ལ་རྒྱབ་སྐྱོར་དང་ཊམ་ལ་ཐུགས་རྗེ་ཆེ་ཞུ་གི་ཆེད་དུ་ང་ཚོ་མང་མོས་ཀྱི་ངོས་ནས་ཨ་ནི་དེ་འདྲ་གི་ད་པོ་སི་ཊར་སྦྱར་བྱང་ཅིག་འགྲེམས་སྤེལ་བྱས་ཡོད། སྦྱར་བྱང་དེ་གའི་དང་མཉམ་དུ་ད་དབྱིན་ཇིའི་ཐོག་ནས་ཚིག་ཁ་ཤས་ཅིག་བྲིས་ཡོད་པ་དེ་ག་རེ་བྲིས་ཡོད་ལབ་པ་ཡིན་ན། ཨ་ནི་ད་ཊམ་གྱིས་ཨ་ནི་རྒྱ་ནག་ལ་མགོ་སྐོར་གདོང་ལེན་བྱེད་བྱས་ནས་ཅིག་ཨ་རི་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་བོད་དོན་ཁྲིམས་འཆར་ལ་སོགས་པའི་ད་བོད་ལ་རྒྱབ་སྐྱོར་བྱེད་ཡ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མུ་མཐུད་དེ་ད་ཊམ་དེ་ཨ་རི་གི་ཆེད་དུ་དང་བོད་ཀྱི་ཆེད་དུ་ད་ཊམ་དེ་ཡང་བསྐྱར་སྲིད་འཛིན་ལ་སླེབས་དགོས་ཀྱི་ཡོད་པ་དེ་ད་སོ་སོ་གི་མངོན་འདོད་དང་རེ་སྒུག་ཡིན་པ། ད་དེ་འདྲའི་གི་ཊམ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་བསྟན་ཡག་གི་ཆེད་དུ་སྦྱར་བྱང་ཅིག་སོ་སོའི་ངོ་དེབ་ཀྱི་ཐོག་ནས་འགྲེམས་སྤེལ་བྱས་པ་ཡིན། ད་དེའི་ལས་འགུལ་དེ་ང་རང་གི་ངོས་ནས་གལ་ཆེན་པོ་ཅིག་བརྩི་གི་ཡོད། ད་ལྟ་དྲ་རྒྱའི་དུས་རབས་རེད། དེ་བྱེད་དུས་ང་ཚོ་ཚེས་པ་6ཉིན་མོ་ཌི་སི་ལ་འགྲོ་ཐུབ་ན་ཐུབ་པ་རེད། འགྲོ་མ་ཐུབ་པ་ཡིན་ན་ལས་སོ་སོ་གི་ངོ་དེབ་ཡོད་རེད། ཊུའི་ཊར་ཡོད་རེད། ད་དེ་ཚོ་གི་བརྒྱུད་ལམ་ནས་དངོས་གནས་ཀྱི་ལྷག་པར་དུ་དབྱིན་ཇི་སྐད་ཡག་པོ་ཡོད་མཁན་དེ་ཚོ་གིས་དེ་འདྲའི་ཊམ་ལ་ཐུགས་རྗེ་ཆེ་ཞུ་ཡ་དང་རྒྱབ་སྐྱོར་གྱི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་དེ་ཡིན་དགོས་ཡ་གི་རྒྱུ་མཚན་དེ་ད་ངས་ཉེ་བའི་གི་བརྙན་ནང་ལ་ཞུ་བ་ནང་བཞིན། ཨ་རི་གི་སྲིད་འཛིན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་རྒྱ་ནག་ལ་ཁ་གཏད་གདོང་ལེན་ཊམ་ནང་བཞིན་གྱི་བྱེད་མཁན་གྱི་དངོས་གནས་ཀྱི་ད་མི་ཅིག་བྱུང་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་འཛམ་གླིང་གི་ད་ལྟའི་ཆ་ལ་རང་དབང་དང་དམངས་གཙོ་དང་བདེ་འཇགས་ཀྱི་དགྲ་བོ་དེ་རྒྱ་ནག་ཆགས་བསྡད་ཡོད་རེད། དེ་བྱེད་དུས་འཛམ་གླིང་གི་རང་དབང་དང་དམངས་གཙོ་བདེ་འཇགས་ཀྱི་ཆེད་དུ་བསམ་བློ་བཏང་ན་ཊམ་དེ་བཀའ་དྲིན་ཆེན་པོ་གལ་ཆེན་པོ་གི་མི་ཅིག་ཆགས་བསྡད་ཡོད་རེད། ཡང་སྒོས་ང་ཚོ་བོད་པ་རྒྱལ་ཁབ་དགྲ་བོ་རྒྱ་ནག་གི་ལག་པ་ལ་ཚུད་དེ་ཡོད་པའི་ཆ་ནས། ཨ་ནི་རྒྱ་ནག་ལ་ཁ་གཏད་སུས་བཅལ་བ་ཡིན་ན་ང་ཚོ་ཡང་དེ་དང་མཉམ་དུ་དཔུང་པ་མཉམ་གཤིབ་དང་ཨ་ནི་རྒྱབ་སྐྱོར་བྱེད་དགོས་པ་དེ་ང་ཚོ་གི་བཟང་སྤྱོད་ཀྱི་འགན་ང་ཚོའི་དགོས་མཁོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་གི་ཊམ་གྱིས་ད་ལྟ་བར་དུ་ཅིག་བོད་དོན་དང་འབྲེལ་བའི་ཁྲིམས་འཆར་མང་པོ་ཅིག་ལ་ས་ཡིག་རྒྱབ་སྐྱོར་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡག་གི་རྣམ་འགྱུར་དང་། ཨ་ནི་ལྷག་པར་དུ་ཡང་བསྐྱར་ཅིག་ཊམ་ སྲིད་འཛིན་ལ་སླེབས་ཡག་གི་རེ་བ་གཅིག་གི་ཐོག་ནས་ཡང་བསྐྱར་ལོ་4་སྲིད་འཛིན་ཀྲམ་སླེབས་ཐུབ་པ་ཡིན་ན་ཨ་ནི་བོད་ལ་དངོས་གནས་ཀྱི་རེ་བ་ཆེན་པོ་ཅིག་ཁ་སང་ཉེ་བའི་ཆར་ལ་སི་ཀོ་ཊི་པེ་རི་གིས་བོད་རང་བཙན་ངོས་འཛིན་བྱེད་རོགས་བྱེད་ལབ་ཀྱི་ད་ཡིག་ཆ་དེ་ཚོ་ལག་ལེན་བསྟར་ཡག་གི་རེ་བ་ཞེ་པོ་ཅིག་ཡོད་པའི་ཆ་ནས་དེ་ཚོ་ལག་ལེན་བསྟར་ཡག་གི་ཆེད་དུ་ཨ་ནི་ང་ཚོ་གིས་ཀྲམ་ལ་ཐུགས་རྗེ་ཆེ་ཞུ་བ་དང་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་དགོས་དེ་ད་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཆེད་དུ་ངས་དེ་རིང་འདི་ནས་ང་མི་ཆུང་ཆུང་ཅིག་གི་འབོད་སྐུལ་ཞུ་བ་དེ་ག་རེ་ཞུ་ཡ་ལབ་ན་བོད་པ་མི་ཚང་རེ་རེ་དང་བོད་པ་མི་སྒེར་རེ་རེ་གི་ངོས་ནས་དེ་འདྲ་གི་པོ་སི་ཊར་སྦྱར་བྱང་དང་སྦྱར་ཡིག་བཟོ་བྱས་ནས་ངོ་དེབ་དང་ཊུའི་ཊར་དང་ཨ་ནི་ད་ཊེ་ལི་གྷ་རམ་ད་ག་རེ་ལབ་དགོས་རེད། དེ་ཚོ་མང་པོ་ཡོད་རེད། ད་ལྟ་བརྒྱུད་ལམ་སྤྱི་ཚོགས་དྲ་ལམ་དེ་ཚོ་གི་ཐོག་ལ་སྤེལ་རོགས་གྱིས། ལྷག་པར་དུ་དབྱིན་ཇི་སྐད་དང་ཡི་གེ་ཡག་པོ་ཡོད་མཁན་དེ་ཚོ་གི་དེ་འདྲ་སྤེལ་བྱས་ནས་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཀྲམ་གྱི་ངོས་ནས་ཀྲམ་གྱི་ད་རྒྱབ་སྐྱོར་བྱེད་མཁན་གྱི་ད་རུ་ཁག་གི་ངོས་ནས་སྤྱི་ཚོགས་དྲ་ལམ་ཁག་ལ་བལྟས་བསྡད་ཡོད་རེད། དེ་བལྟས་བསྡད་ཡོད་དུས་ཙམ་པ་བོད་པ་གི་རྣམ་འགྱུར་དེ་ཚོ་ཏན་ཏན་མཐོང་གི་རེད། སྤྱི་ཚོགས་དྲ་ལམ་ཁག་ནས། དེ་བྱེད་དུས་དེ་ང་ཚོ་མི་སྒེར་གཅིག་གི་རྣམ་འགྱུར་ཆགས་ཀྱི་ཡོད་མ་རེད། བོད་ལ་ཚུར་ཡག་པོ་བྱེད་མཁན་དེ་ལ་ང་ཚོ་གིས་ཕར་ཡང་ཡག་པོ་བྱེད་དགོས་པ་དེ་དངོས་གནས་བཟང་སྤྱོད་དང་ཡ་རབས་ཀྱི་འགན་ཅིག་ཆགས་བསྡད་ཡོད་རེད། ང་ཚོའི་དགོས་མཁོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཚང་མ་གིས་དེ་འདྲ་གི་ག་རེ་ལབ་དགོས་རེད། ད་ཀྲམ་ལ་རྒྱབ་སྐྱོར་གྱི་ཆེད་དུ་ཨ་ནི་བོད་པ་མི་སྒེར་རེ་རེ་གཉིས་རེ་གིས་འདི་འདྲ་གི་ད་ལས་འགུལ་དེ་ཡིན་གཅིག་མིན་གཉིས་སྤེལ་རོགས་གྱིས་ཞུ་གི་ཡོད། དེ་འདིའི་བཟོ་འདྲ་བོ་ད་སྤྱི་ཚོགས་དྲ་ལམ་ཁག་ལ་སོ་སོའི་ནང་མི་སོ་སོ་མི་སྒེར་གྱི་ཀྲམ་གྱི་པར་དང་མཉམ་དུ་སྦྱར་བྱས་ནས་དེ་འདྲ་ཅིག་རྒྱབ་སྐྱོར་གྱི་ཚིག་དེ་འདྲ་བྲིས་ནས་བསྐུར་ཐུབ་པ་ཡིན་ན་ང་ཚོའི་རྩ་དོན་འཐབ་རྩོད་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་རེད། འོ་དེ་བྱེད་དུས་ཙམ་པ་དེའི་གོ་སྐབས་དེ་ཡིན་གཅིག་མིན་གཉིས་ང་ཚོ་གིས་དམ་འཛིན་གནང་རོགས་གྱིས་དེ་ཞུ་གི་ཡོད། འོ་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ཚང་མ་བཙན་བྱོལ་རང་དབང་ལུང་པ་ལ་འགྱུར་ཡག་དེ་མི་སྒེར་གཅིག་གི་ལྟོ་གོས་གཏམ་གསུམ་གྱི་གནད་དོན་གཅིག་པུ་མ་ཡིན་པ་དངོས་གནས་ང་ཚོ་རྩ་དོན་འཐབ་རྩོད་ལ་འགན་ཅིག་ཡོད་རེད། འགན་ཅིག་ཡོད་པ་ནང་བཞིན་རང་དབང་གི་ཁོར་ཡུག་ཅིག་ཡོད་རེད། ཁོར་ཡུག་དེ་བེད་སྤྱོད་ཡག་པོ་ཅིག་གཏོང་དགོས་ཡོད། གོ་སྐབས་དམ་འཛིན་དགོས་ཡོད་དེ་གལ་ཆེན་པོ་ཡིན་དུས་ད་ལྟ་གི་གོ་སྐབས་དེ་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཚང་མ་གིས་གོ་སྐབས་དམ་འཛིན་གནང་རོགས་གྱིས་ཞུ་གི་ཡོད། བཀའ་དྲིན་ཆེ།